བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་། ཁ་སང་ང་ཚོ་བརྙན་ཐུང་བླུག་ཐུབ་མ་སོང་། ཁ་སང་དེ་ཤེས་ཏི་སི་ལས་ཀ་འདྲ་བོ་ཅིག་ལ་འགྲོ་སོང་། ལས་ཀ་རོགས་པ་ལ་འགྲོ་སོང་ར། དེ་རྒྱལ་སྒོ་བཟོ་ཡ་ཡོད། དེ་གོང་ས་མཆོག་ཕེབས་ཡ་རེད། ད་ནི་ད་ལྟ་ང་ཚོ་མོན་གྷོ་ལ་རྒྱལ་སྒོ་བཟོ་ཡ་དང་གཙང་མ་བཟོ་ཡ་དང་འདྲ་ལས་ཀ་མང་པོ་འདུག་ར། ཨ་ནི་ཁ་སང་ཁོ་ཞོགས་པས་དེ་ལས་ཀ་ལ་འགྲོ། ཨ་ནི་ཨོ་ཚུ་ཡུན་རིང་པོ་འགོར་སོང་ར། ལམ་སང་སླེབས་མ་སོང་། ཨ་ནི་བརྙན་ཐུང་བླུག་ཡ་རག་མ་སོང་། ཨ་ནི་དེ་རིང་གཟའ་ལྷག་པ་རེད། ལྷག་དཀར་བཟང་ཚང་མ་ལ། ཨ་ནི་ཞོགས་པས་ཁོ་རང་བསང་བཏང་ག་འགྲོ་རེད་དེ། བསང་ཁུག་ཡར་ལ་བཞག་དང་། བསང་ཁུག་ང་ཚོ་བསང་ཁུག་མ་རེད། ལྷ་མོ་དེ་ག་བསང་ཁུག་རེད་ཤག་ཁོ་ལ་སྐྱིར་དང་། ཞོགས་པས་ཁོ་བསང་བཏང་ག་འགྲོ། མར་སླེབས་ཞོགས་ཇ་ཟ། དེ་ནས་ཡང་ང་ཚོ་དེ་གཞིས་གྲོང་ལ་ཁོ་ར་ཀེམ་ནང་ལ་དེ་གཙང་མ་བཟོ་ག་འགྲོ་སོང་། འདི་རེད། འོ་འདི་བྱས། ཨ་ནི་དེ་རིང་ཁྱོད་ཚོ་ལ་ད་ང་ཚོ་གཏམ་བཟང་ཅིག་འཁྱེར་ནས་སླེབས་ཡོད། ཨ་ནི་རྣམ་པ་ཚོ་གཏམ་བཟང་འདི་ག་རེ་རེད། ཡེ་ཤེས་ལབ་རོགས་བྱེད་དང་། ང་ཧ་གོ་མ་སོང་། ཡག་པོ་ལབ་དང་། ཁོང་ཚོ་ལབ་རེད། པེ་ཤ་རུ། པེ་ཤ་རག་མ་རེད། ད་ང་ཚོ་ཡུ་ཊུབ་བཟོས་ནས། པེ་ཤ་རག་སོང་། ང་ཚོ་ཡུ་ཊུབ་བཟོས་ནས་ད་དངུལ་རག་ཡ་ཅིག་ཡོད་ར། ཡུ་ཊུབ་ཀྱི། འོ་འདི་དངུལ་རག་ཡ་དེ་དངུལ་རག་སོང་། ཨ་ནི་ག་རེ་ཟེར། ད་ཡུ་ཊུབ་བཟོ་མཁན་མི་ཚང་མ་ལ་དམིགས་ཡུལ་རེ་རེ་ཡོད་རེད་ར། ཨ་ནི་འགའ་ཤས་ད་ཡང་སོ་སོ་ད་ག་སེ་ད་ཡུ་ཊུབ་ནང་ལ་བརྙན་ཐུང་བླུགས་བཞག་མཁན་དེ་འདྲ་ཡོད་ཀྱི་རེད་ར། ཨ་ནི་ང་ཚོ་དང་ཤོས་སྐབས་སུ་སྒོར་གཞས་བཟོས། ཨེ་འདྲ་སྒོར་གཞས་བླུགས། ཨ་ནི་ད་ག་ལེ་ག་ལེ་ད་སབ་སི་ཀི་རེབ་དེ་ལོན་ཡ་ལ་དཔེ་དཀའ་ལས་ཡོད་ཀྱི་རེད་བསམ་སོང་། དེ་དུས་དམིགས་ཡུལ་ཞེ་དྲག་འདྲ་བོ་ཡོད་མ་རེད། ཕལ་ཆེར་2024དེ་བ་ལ་ཡིན་གྱི་རེད་ར། རྩ་བཞི་རེད། རྩ་གསུམ་དེ་བ་ནས་འགོ་བཙུགས་ཡིན་བསམ་སོང་ར། ཨ་ནི་2024ལ་ང་ཚོ་གི་དེ་བོད་ནང་གི་བརྙན་ཐུང་མང་པོ་ཅིག་བླུགས་བྱས་ནས། ཨ་ནི་ཧོབ་སྟེ་མ་ལ་ང་ཚོ་ལ་དེ་དཔེ་མང་པོ་འཕར་རེད། སབ་སི་ཀི་རེབ་དཔེ་མང་པོ་འཕར་སོང་ར། སབ་སི་ཀི་རེབ་དཔེ་མང་པོ་འཕར་དུས་ཙམ་པ། ཨ་ནི་དེ་གཞི་ནས་ཅིག་སླེབས་ཡ་ཅིག་ཡོད་སེམས་ལ། ཨ་ལས་ད་བརྙན་ཐུང་དེ་བཟོ་དགོས་ས་རེད་བསམ་ཡ་ཅིག་ཡོད། འོ་འདི་སླེབས་སོང་ར། འདི་ནི་ཡང་འདི་བོད་ནང་གི་དེ་བླུགས་དུས་ཙམ་པ་ཡང་ཡུ་ཊུབ་ནང་ལོགས་ལ་ཡང་འདི་ཁྲིམས་འདྲ་བོ་ཅིག་འདུག་འོ་འདི་ད་ཏིས་བརྒལ་ནས་ཡང་ང་ཚོ་འདི་ཡུ་ཊུབ་ཚང་མ་བསུབ་ནས་ར། ཡང་ཨེ་འདྲ་བྱས་ནས་མར་ཆག་སོང་། སེམས་ཤུགས་ཏིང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 ་ལབ་ནས་མར་ཆག་སོང་ར། ཁ་སང་ང་ཚོ་དང་ཤོས་དེ་བསྟན་འཛིན་ཆོས་དབྱིངས་བ་ཊིའི་སྐབས་སུ་ད་ཁོ་གི་བ་ཊི་དེ་ད་ང་རང་བླུག་དགོས་བསམ་བསྡད་ཡོད་ར། བ་ཊི་བཏང་རྒྱུ་དེ་ད་དྲན་རྟེན་ཡོང་གི་ར། མི་ཚེ་གཅིག་ལ་དྲན་རྟེན་དང་མ་འོངས་པ་ལྟ་ཡས་དང་ཁོ་རང་ཆེན་པོ་ཆགས་དུས་ཙམ་པ་ང་བརྙན་ཐུང་བསྟན་དགོས་བསམ་སོང་། དེ་དུས་ང་རང་གྲོགས་མོ་རྣམ་དཔྱོད་ལ་ང་བརྙན་ཐུང་རྒྱག་རོགས་བྱེད་ཡ་ལབ་ནས་ང་རང་ལབ་ཡིན་པ། ཨ་ནི་འོ་དེ་བླུགས། ཨ་ནི་བ་ཊི་ལ་རྔན་པ་ག་རེ་རག་དེ་བླུགས་བྱས་ར། ཨ་ནི་འོ་དེ་རིགས་དེ་བླུགས་དུས་ཙམ་པ་ཡང་ནམ་རྒྱུན་སྒོར་གཞས་ལས་ཡང་ལྟ་མཁན་མང་ང་ཨེ་འདྲ་ཡར་འགྲོ་སོང་། དེ་ནས་སེམས་ཤུགས་འཕར་ཡ་ཅིག་ཡོད། དེ་ནས་ཆོས་བཟང་དང་ང་ཚོ་གསུམ་གྱིས་བརྙན་ཐུང་བཟོས་ཡིན་པ། དེ་ནས་ཨེ་འདྲ་ཨེ་འདྲ་བྱས་ནས་སེམས་ཤུགས་ཨེ་འདྲ་ཨེ་འདྲ་ཡར་ཡར་ཡར་འཕར་ནས། ཨ་ནི་ང་ཚོ་ཉི་མ་གཉིས་ཡང་ན་ཉི་མ་གཉིས་དང་གསུམ་ནང་ལ་བརྙན་ཐུང་གཅིག་གཅིག་གཅིག་བླུགས་ཡིན། ཨ་ནི་ད་ལྟ་དུས་ཚོད་ལ་ང་ཚོ་ལ་དེ་སྒོར་མོ་རག་ཡ་དེ་སླེབས་ཚར་ཤག་ཨ་ནི་སྒོར་མོ་རག་སོང་ར། ཨ་ནི་ཁྱེད་ཚོ་ལ་བསྟན་དགོས། ག་བ་ཡོད་པེ་ཤག་དེ། ཁྱེད་ཚོ་ཚོད་དཔག་བྱེད་དང་ག་ཚོད་རག་ཡོད་བསམ་གྱི་འདུག་དེ་པེ་ཤག་རག་རག་ཁོ་ང་སྤྲད་ཀྱི་མི་འདུག་ད་ཁོ་ཚོ། ཨ་ནི་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཟེར་ལབ་ཡ་ཡིན་ར། ཚང་མ་ཁྱེད་རང་ཚོ་བཀའ་དྲིན་རེད། ཨ་ནི་ཁྱེད་རང་ཚོ་གི་བརྙན་ཐུང་ལྟ། ཁྱེད་རང་ཚོ་རྒྱབ་སྐྱོར་ཨེ་འདྲ་མ་བྱས་ན་པེ་ཤག་རག་གི་མ་རེད། ཨ་ནི་ང་རང་དམིགས་ཡུལ་ཡང་ད་ཏིས་དེ་དེ་འདྲའི་ཆ་ལ་ང་རང་གཉིས་ཆ་ལས་ཀ་མ་བྱས་ནས་བསྡད་བསྡད་ཡོད་ར། ནང་ལ་ཕར་ཕྱོགས་ཕྱོགས་དེ་སྐྱ་ཤ་ཤ་ཞོ་འཐུང་གི་འདུག་ག་རེ། མཐོང་གི་རེད། ཨ་ལེ་ལེ། ཨ་ནི་ནང་ལ་ལས་ཀ་མེད་དེ་བསྡད་ཨེ་འདྲ་བྱེད་དུས་ཙམ་པ། ཨ་ནི་ང་རང་བསམ་སོང་། ད་བརྙན་ཐུང་བཟོས་བྱས་ན་དེ་ནི་ཡང་ད་སྒོ་ཙག་རེ་རག་ན་ཡང་སོ་སོ་ལ་ག་རེ་ལབ་དགོས་རེད། ད་འཚོ་བ་ལ་བེད་སྤྱོད་བཏང་ཡ་ལབ་དགོས་ར། འོང་དེ་འདྲ་བཏང་ཟེར་བྱས་ནས་བསམ་བློ་དཔེ་མང་པོ་འདི་བྱས་སོང་ར། འཁོར་སོང་། དེ་ནས་བརྙན་ཐུང་བཟོས། ཁྱེད་རང་ཚོ་རྒྱབ་སྐྱོར་བྱས། དེང་སང་ཕྱི་ལོགས་ལ་འགྲོ་ན་ཡང་དེ་ག་རེ། ད་ཁྱོད་ཚོ་བརྙན་ཐུང་ལྟ་གི་ཡོད་ལབ་ནས་དཔེ་མང་པོ་ཐུག་གི་འདུག་ར། དགའ་བོ་འདུག་ཨ་ནེ་དགོན་པ་ལ་འགྲོ་ར། ཨ་ནེ་དགོན་པ་བརྙན་ཐུང་ལྟ་མཁན་དཔེ་མང་པོ་འདུག་ར། ཡེ་ཤེས། ཨ་ནི་ཁ་སང་ཡེ་ཤེས་ང་ཚོ་དེ་མོན་གྷོ་ལ་འགྲོ་ཡིན་པ། མོན་གྷོ་ལ་འགྲོ་དུས་ཡེ་ཤེས་བསྟན་འཛིན་ཆོས་དབྱིངས་ཉལ་ལ་དེར་སྦག་སྦག་སྒང་ལ་ང་ཅ་ལག་ཅིག་ཉོ་ག་འགྲོ་ཡིན་པ། ར་བི་ཡོད་ས་དེ་ལ། འོ་དེ་དུས་ཡང་ཨ་ཅག་ལགས་ཅིག་ཐུག་སོང་ར། ཨ་ནི་དང་པོ་ང་ལ་ཨེ་འདྲ་ལབ་སོང་། ཁྱེད་རང་ཡུ་ཊུབ་བཟོ་མཁན་དེ་ར་ཟེར། ད་ང་ག་རེ་ཡིན། ང་ཡིན་ན་མིན་ན་མི་གཞན་པ་དང་ང་ནོར་ཡིན་ན་བསམ་སོང་། དེ་ངས་རེད་ཟེར་གཅིག་པོ་ལབ་བཞག་ཡིན་པ། ཁྱེད་རང་ཡུ་ཊུབ་ལྟ་ཡི་ཡོད། ཁྱེད་རང་བརྙན་ལམ་ར་ཟེར། ཨ་ནི་ང་ལམ་སང་ཧ་གོ་སོང་། ང་བརྙན་ལམ་ཡིན་ལབ་ཡོད་ར། ཨ་ནི་ཨ་ལས་ཡ་ཡ་ཡ་ལབ་ཡིན་པ། ཐུགས་རྗེ་གནང་ཟེར་ལབ་ཡིན་པ། ཨ་ནི་བརྙན་ཐུང་དཔེ་ཡག་པོ་བཟོས་འདུག་ལབ་ཟེར་ར། ཨ་ནི་ངས་བརྙན་ཐུང་ལྟ་བ་ལ་ཐུགས་རྗེ་གནང་ཟེར། ཨེ་འདྲས་ང་མི་ཚེ་ནང་ལ་ཐེངས་མ་དང་པོ་འདྲ་བོ་གོ་ར། ཡེ་ཤེས་གཅིག་འདུག་ད་སེམས་པ་ལ་ཡང་ལོགས་ཀ་ཅིག་ཡོད། ཨ་ལས་ཁོང་ཚོས་ལྟ་ཡི་ཡོད་ས་རེད་ལབ་ནས། གཞན་པ་ང་ཚོ་དང་ཤོས་བརྙན་ཐུང་འདི་བཟོ་དུས་ཙམ་པ་ཨ་མ་ དེ་བརྙན་ཐུང་ངའི་གྲོགས་མོ་ཡིན་སྙིང་རྗེ་རྣམ་དཔྱོད་ཀྱིས་ང་ལ་བརྙན་ཐུང་བཟོས་ཟེར་དཔེ་མང་པོ་ལབ་ཡི་རེད། ང་ག་དུས་ན་ང་ལྟ་མཁན་རག་གི་མ་རེད་ལབ་ནས། འོ་དེ་སེམས་ཁྲལ་རེད། ལྟ་མཁན་རག་གི་མ་རེད་ལབ་ནས། ད་དེ་འདྲ་སོ་སོ་དངོས་སུ་བཟོས་ནས་སླེབས་ར། ཨ་མ་ཁྱོད་ཚོ་ཨེ་འདྲ་ཡག་པོ་ལྟ་ཡི་ཡོད་ས་རེད་ར། ཁ་ཐུག་ལྟ་གི་ཡོད་ས་ར། ཆུ་ཚོད་དེ་ཨེ་འདྲ་འཕར་གྱི་འདུག་མི་ཡི་700 800 900 ལྟ་ན་ཡང་ཆུ་ཚོད་དེ་ཨེ་འདྲ་ཡག་པོ་འཕར་གྱི་འདུག་ར། འོན་ཏེ་གཙོ་བོ་གཅིག་རེད། ད་ཡུ་ཊུབ་བཟོ་མཁན་ལ་དེ་ཨེ་འདྲ་ཁྱོད་ཚོ་བརྙན་ཐུང་ཏག་ཏག་ཏག་ཟེར་མགྱོགས་པོ་བཏང་ནས་ལྟ་ན་ཆུ་ཚོད་དེ་ཕ་རུ་ཏག་ཏག་འཕར་གྱི་མ་ར། མི་ཡི་2000 3000 4000 ལྟ་ན་ཡང་ཆུ་ཚོད་དེ་གྲངས་ཀ་མ་འཕར་ན་ཨ་ནི་དེ་བེད་སྤྱོད་མེད་རེད། ཨ་ནི་ངའི་བརྙན་ཐུང་དེ་ཁྱོད་ཚོ་དཔེ་ཡག་པོ་ལྟ་ཡི་ཡོད་ས་རེད། ཆུ་ཚོད་དེ་ཨེ་འདྲ་ཡག་པོ་འཕར་གྱི་འདུག་ར། ཨ་ནི་ཆུ་ཚོད་དེ་ཡག་པོ་འཕར་ན་ཨ་ནི་ག་རེ་རག་གི་རེད། པེ་ཤག་པེ་ཤག་དེ་ཏེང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 ་མཐོ་རུ་མཐོ་རུ་མཐོ་རུ་འགྲོ་གི་ཡོད་རེད་ཟེར་ར། འོ་འདི་གཅིག་ཡིན། ཨ་ནི་ཨ་ནེ་དགོན་པ་ལ་འགྲོ་ར། ཁོང་ཚོ་སྙིང་རྗེ། ཨ་ཅེ་ཁྱོད་ཚོ་ཡུ་ཊུབ་ལྟ་གི་ཡོད། ཁྱོད་ཚོ་ཁ་སང་ཆུ་རྐྱལ་ག་འགྲོ་དང་ཁ་སང་དགོན་པ་འགྲོ་དང་ཨེ་འདྲ་ལབ་ཡི་ད། ངོ་ཚ་མཁན་བཟོ་རེད། ཡང་དགའ་མཁན་བཟོ་རེད། ད་ཚོར་བ་གཉིས་འདུག་མཉམ་དུ། དེ་གཅིག་བྱས། ཨ་ནི་དེ་གཞན་པ་གཅིག་ལབ་ཡ་ཡིན། དེ་ཡང་ང་རང་གི་ངོ་ཤེས་པ་རེད། ཨ་ཅག་སྒྲོལ་མ་ལབ་ནས་ཡོད་རེད་ར། སྙིང་རྗེ། ཨ་ཅག་ལ་དྭགས་རེད། འོན་ཏེ་ཨ་ཅག་ཡང་སྙིང་རྗེ་ཁ་སང་ཐུག་ས། ཁྱོད་ཚོ་བརྙན་ཐུང་ལྟ་ཡི་ཡོད་ད་ཟེར་ར། ཨ་ནི་ངས་ཨ་ཅག་ལ་ཨ་ཅག་སྙིང་རྗེ་བཟང་བྱས་སྤུ་གུ་ཆུང་ཆུང་བྱས་བྱས་ནས་ཡོད་ར། ཨ་ནི་ལྟ་ཡ་དུས་ཚོད་འདྲ་རག་ཡི་ལྟ་ཡ་ལབ་ཡིན་པ། དུས་ཚོད་ཡོད་དུས་ལྟ། དུས་ཚོད་མེད་དུས་ཊི་ཝི་ནང་ལ་བལྟས་བཞག་ཡོད་ས། ཨ་མ་ཨེ་འདྲ་རེད་ཤག་ཨ་ཅག་དེ་འདྲའི་སེམས་ཁུར་བྱེད་མཁན་ད་དཀའ་ལས་ཁག་པོ་ར། སོ་སོ་བརྙན་ཐུང་ཡིན་ན་ད་བཏང་གི་ཀྱི་ར། ང་རང་བརྙན་ཐུང་ཡང་དེ་ཊི་ཝི་ནང་ལ་ཅིག་བསྟན་གྱི་མེད་ར། བསྟན་འཛིན་ཆོས་དབྱིངས་ལྟ་ཡི་ད། འོ་དེ་བྱས་ནས་ང་རང་བརྙན་ཐུང་ཅིག་བཏང་གི་མེད་ཡ། གཞན་པ་བཏང་བཞག་འོ་རེད་ལབ་ཡི་ད། ཨ་ཅག་སྒྲོལ་མ་ཨེ་འདྲ་ལབ་སྙིང་རྗེ། ཁ་སང་ང་ཚོ་དེ་དགོན་པ་ལ་དེ་འགྲོ་དུས་ཙམ་པ། ལྕང་སྐྱ་བླ་བྲང་གི་དེ་ང་ཚོ་དེ་ལ་འགྲོ་རེད་ར། ལྕང་སྐྱ་བླ་བྲང་གི་བླ་མ་ཁོང་དེ་དགེ་བཤེས་དེ་བྱེད་ད། འོ་དེ་ག་སོ་ང་ཚོ་ཚང་མ་ལ་ཁ་ལག་བཏང་ཟེར་ར། ཨ་ནི་འོ་དེ་དུས་ཙམ་པ་འགྲོ་དུས་ཙམ་པ་ཨ་ཅག་སྒྲོལ་མ་ཨེ་འདྲ་ལབ་སྙིང་རྗེ། ལྟ་ཡ་དུས་ཚོད་བྱུང་ན་ལྟ་གི་ཡོད། ཨ་ནི་དུས་ཚོད་མེད་དུས་ཙམ་པ་ཊི་ཝི་ལ་བཏང་བཞག་ཡོད་ས། ཨེ་འདྲ་དགའ་ས་ད་སེམས་གཏིང་ནས། འོ་འདི་ལ་བརྩེ་བ་ས་བརྩེ་བ་མ་གཏོགས་མེད། ད་ཁྱོད་ཚོ་ཚོད་དཔག་བྱེད་དང་། ང་ཚོ་ག་ཚོད་རག་ཡོད་པ་འདྲ་བོ་འདུག་པེ་ཤག་ཡུ་ཊུབ་ནས། པེ་ཤག་ག་ཚོད་རག་ཡོད་པ་འདྲ་བོ་འདུག་ཟེར་ད་དེ། གྲངས་ཀ་རྒྱག་དང་། ཡེ་ཤེས་ག་ཚོད་འདུག་ཡེ་ཤེས་དེ་རིང་སྟོན་ཁ་འགྲོ་རེད་ར། ཁོ་རང་སྟོན་ཁ་འགྲོ་རེད་ཟེར། ཨེ་འདྲ་མ་བཤད་ད་བའི་སྤུ་གུ་འདྲ་བོ་ག་རེད་དེ། དེ་གྲངས་ཀ་རྒྱག་དང་། ཡག་པོ་བྱེད་དང་། འོ་དེ་འདྲ་རེད། ཨ་ཁྱེད་ཚང་མ་ལ་ཐུགས་རྗེ་ཆེ་ཟེར་ལབ་ཡ་ཡིན་ར། ཧང་སང་ཡ་གི་དགའ་སོང་། ཨ་ནི་ད་སོ་སོ་གི་དམིགས་ཡུལ་ལབ་དགོས་རེད། ག་རེ་ལབ་དགོས་རེད་ད། དེ་འདྲ་བོ་ཅིག་རེད། ད་འདི་ང་ཚོ་གི་ལས་ཀ་འདྲ་བོ་ཡང་ཆགས་ཀྱི་རེད་བསམ་གྱི་འདུག་ར། ང་ཚོ་གི་ཟླ་བ་རྟག་པར་ཡུ་ཊུབ་ལ་བརྙན་ཐུང་བླུག་བླུག་བླུག་ན་ཨ་ནི་ཁྱོད་ཚོ་གི་ད་ཨ་ནི་ང་ཚོ་ལ་པེ་ཤག་རག་ན་ཨ་ནི་ཁྱོད་ཚོ་ནམ་རྒྱུན་ང་གཉིས་ལ་ལས་ཀ་ག་རེ་བྱེད་ཀྱི་ཡོད། ལས་ཀ་ག་རེ་བྱེད་ཀྱི་ཡོད་ལབ་ཡོད་དོ། ཨ་ནི་འདི་ཕན་ཆད་ལས་ཀ་འདྲ་བོ་ཆགས་ཡོད་ཀྱི་རེད་བསམ་གྱི་འདུག་ང་རང་བསམ་པ་ལ། ཨ་ནི་འདི་ཆགས་ཀྱི་རེད། ཁྱོད་ཚོ་གིས་ཅིག་གསུངས་དང་། འོག་ལ་མཆན་བྲིས་རོགས་བྱེད་ད་ར། ལས་ཀ་ཆགས་ཀྱི་རེད་མ་རེད་ཟེར། 60འདུག་ག་ཚོད་རེད། 60ལབ་ན་ཁྲི་གསུམ། 30 དང་པོ། ཁྲི་གསུམ། ཁྲི་གསུམ་རག་ཤག་ཨ་མ་ཞེད་སྣང་ལ། ཐེངས་མ་དང་པོ་དེ་རེད་ད། ཐེངས་མ་དང་པོ་ཁྲི་གསུམ་རག་ན་ད་དེའི་རྗེས་ལ་ད་ག་ཚོད་རག་གི་ཡིན་ན། ཁྲི་ལྔ་དྲུག་ཙམ། ཁྲི་ལྔ་དྲུག་ཅིག་ཡོད་རེད། ཟླ་བ་ལ་ཁྲི་ལྔ་དྲུག་འདྲ་རག་ན་དེ་ང་གཉིས་ཕྱུག་པོ་ཞེ་པོ་ཆགས་ཡོད་ཀྱི་རེད་ད་ཤི། ང་གཉིད་ཁུག་གིན་ད། ཨོ། ད་གཉིད་ཁུག་ད་ཉལ་བསྡད་རེད། ད་ཉལ་ར། ཨ་ནི་ཞིག་ནས་ཉལ་ནས་ཟ་ཡ་རེད། ཁྲི་གསུམ་རག་ཤག་ར། ཨ་ནི། ཡང་དེ་ཡུ་ཊུབ་ནང་ལ་པེ་ཤག་དེ་ཌོ་ལར་དེ་100ཆགས་ན་མ་གཏོགས་སྟོན་ཆོག་མ་རེད་ད། དེ་ཁྱོད་ཚོ་ཧ་གོ་ཡོད་ཨ། འགའ་ཤས་ལ་ཨ་ནི་ཟླ་བ་གཅིག་ལ་ཌོ་ལར་60 70ཨེ་འདྲ་མ་གཏོགས་མ་ཆགས་ན་ཡུ་ཊུབ་ནས་མར་སྟོན་ཡ་ཡོད་མ་རེད་ཟེར་ར། ཨ་ནི་འོ་དེ་བྱས་ནས། ཨ་ནི་ང་ཚོ་ད་ཌོ་ལར་100ལྷག་ཌོ་ལར་300ཚར་ཙམ་ཅིག་སླེབས་ཤག་ར། ཨ་ནི་སྟོན་ར་དེ་ཁྲི་གསུམ་འདུག་ཨ་ནི་ཁྱེད་ཚང་མ་ཐུགས་རྗེ་གནང་། རྩེད་མོ་རྩེ་ཡིན། ཁྱོད་ཚོ་ལ་པི་རན་བཟོས་ཡིན་དེ་རིང་ངས། ཡེ་ཤེས་ནམ་རྒྱུན་ལུག་བསྡད་ད་ཁོ་བཟོ་གི་མིན་ལབ་ཡི་འདུག་ཁོས་ཨེ་འདྲས་མི་ལ་རྫུན་མ་བཤད་ན་ཡག་པོ་ཡོད་མ་རེད་ས། ཨ་ནི་ངས་དེ་རིང་ཁོ་ཚོ་ལ་པི་རན་ཆུང་ཆུང་ཅིག་བྱེད་དགོས་ཟེར་ལབ་ཡིན་པ། པེ་ཤག་དེ་ང་རང་གཉིས་ནང་ལ་བེད་སྤྱོད་བཏང་ཡ་ལ་བཏོན་ནས་བཞག་བཞག་ཡོད་ར། དེ་ངས་འདི་ར་བཏོན་ཡོད་རེད། དེ་ལྟ་དེ་ཁ་ཤས་ལ་ན་ནང་ལ་ཀེ་ཤི་མེད་ན་སྒོར་མོ་10 15 20ཚང་མ་ཨེ་འདྲས་ཁ་པར་ནང་བཏང་བསྡད་དགོས་འདུག་ཨ་ཅག་སྲིན་པོ་དཔེ་འདུག་ར། འོ་འདི་བྱས་ནས་ནང་ལ་བེད་སྤྱོད་བཏང་ཡ་ལ་བཏོན་བཞག་ཡོད་ར། ཨ་ནི་ང་ད་ལྟ་ཞོགས་པ་རང་དེ་ཡུ་ཊུབ་པ་ཅིག་འདི་ལྟ་ཡིན་པ། མོར་ཨོཕ་མིག་མ་ལབ་ཡ་ཅིག་ཡོད་རེད་ར། ང་ཚོ་མོན་གྷོ་རང་རེད། ཁོང་ཚོ་ཁ་ཅིག་བརྙན་ཐུང་ལྟ་ཡི་ཡ། འོ་འདི་ལ་དེ་པི་རན་བཟོས་ད། ཨ་ནི་ང་འོ་དེ་ཡེ་ཤེས་ལས་ཀ་འགྲོ་ནས་སླེབས་ས་ང་གཉིས་པི་རན་བྱེད་དགོས་ལབ་ཡིན་པ། ཁོ་བྱེད་མིན་ལབ་ཡི། ད་ངས་ཀུ་ཅུ་ཀུ་ཅུ་ཡོང་རོགས་བྱེད་དང་དེ་པི་རན་བྱེད་དགོས་ལ། ཁོ་མི་ལ་རྫུན་མ་བཤད་ན་ཡག་པོ་མེད་རེད་ས། ངས་རྫུན་མ་མ་རེད་ལབ་ཡིན་པ། ང་ཚོ་དེ་འདྲ་རག་ཡོད་མ་རེད་ཟེར། དེ་འདྲ་མགྱོགས་པོ་ད་ག་བ་རག་ཡི་རེད། དེ་འདྲ་ང་ཚོ་ཡུ་ཊུབ་བཟོས་ནས་ཟླ་བ་གཅིག་དང་ཕྱེད་ཀ་ཙམ་མ་གཏོགས་འགྲོ་མ་སོང་ར། ཨེ་འདྲ་མགྱོགས་པོ་དེ་འདྲ་རག་ཡ་དེ་འདྲ་ཡོད་མ་རེད། ཡིན་ན་ཡང་ཁྱོད་ཚོ་གིས་དཔེ་ཡག་པོ་ལྟ་ཡི་འདུག་ར་བརྙན་ཐུང་། ཨ་ནི་ཧང་སང་ཡ་ཐུགས་རྗེ་གནང་ལབ་ཡ་ཡིན། ཡེ་ཤེས་ཉོབ་ཟེར་ཨ་ངས་པི་རེང་བཟོས་ནས། ཨ་ཧ་ན་ཁྱོད་ད་གིན་ག་ལ་ཟེར་མི་ལ་རྫུན་མ་བཤད་མེད་འགྲོ་ལབ་ཡི་འདུག་ད་ཀོ་ཡི། ཁ་ཆེ་ནི་ལ་ན། དེ་འདྲ་འགྲོ་པི་རེང་བཟོས་ན་གལ་མི་འདུག་ཨ། འགའ་ཤས་ཨེ་འདྲས་ཁ་པར་བཏང་ར་ཏིས་ཀ། ཨེ་འདྲས་ཁ་པར་བཏང་ཨ་ནི་ཁ་པར་ནང་ལ་སྐད་ཆ་གང་བྱུང་མང་བྱུང་ཞིག་དང་གཅིག་གཅིག་བརླག་སོང་གཅིག་གཅིག་ཞེད་སྣང་ཚ་བོ་དེ་འདྲ་ལབ་ཡི་དང་འོ་དེ་འདྲ་ལབ་ན་དེ་ཞེད་སྣང་ཚ་བོ་མི་འདུག་དེ་འདྲ་དེ་ཨོ་ཙི་ཡིན་གྱི་རེད་བསམ་གྱི་འདུག་ཨ་ནི་ངས་ཁྱེད་ཚོ་ལ་པེ་ཤ་རག་ཡ་དེ་རྩེད་མོ་རྩེ་ཡིན་ར། གཞན་པ་སྐད་ཆ་ཚང་མ་དངོས་གནས་ཡིན་ད་ཡང་། ང་ཚོ་ལ་དེ་བརྙན་ཐུང་ལྟ་གི་ཡོད་ལབ་མཁན་དང་བརྙན་ཐུང་དེ་ག་རེ་ཟ་ཊི་ཝི་བཏང་བཞག་ཡོད་ལབ་མཁན་དང་དེ་ཚང་མ་དངོས་གནས་ཡིན་ཟེར་ར། འོ་དེ་འདྲ་རེད། ཨ་ནི་ཡེ་ཤེས་གཅིག་ལབ་རོགས་བྱེད་དང་། ང་ཚོ་བརྙན་ཐུང་ག་འདྲའི་འདྲ་བོ་ལྟ་འདུག་ཁོང་ཚོ་གིས། ཚང་མས་ཡག་པོ་ལྟ་བྱ། སྔོན་མ་ང་དེ་ཡུ་ཊུབ་དེ་བཀག་བཞག་རེད། དེ་ཚང་མ་དེ་ད་ཁོ་ཚོས་བཀག་ཚང་མ་མེད་པ་བཟོས་ནས་ཁྱོང་ད་ཡག་པོ་འགྲོ་འདུག་ཤོད་རེད། དེ་ནས་ཚང་མ་དེ་བྱས་ན། ཨ་ནི། ད་ག་རང་རེད། ད་ང་དེ་མ་གཏོགས་ཡོད་མ་རེད། དེ་འདྲ་ཡག་པོ་འགྲོ། ད་ང་ཚོ་དེ་ཤོར་ནང་ལ་ཆུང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 ་མང་པོ་བླུག་དགོས་ས་རེད། ད་ང་ཚོ་ཤོར་ནང་ལ་གཞས་མ་གཏོགས་གཞན་པ་མི་འདུག་མཚམས་མཚམས་ང་གཉིས་ཏི་ཙི་ཙི་འཁྲབ་དགོས་ཡོད་ས་རེད། དེ་འདྲ་དེ་ཨ་ཅག་ཟླ་བ་སྒྲོལ་མ་ལབ་ཡ་དེ་གཅིག་ལབ་ཡི་ད་དེ་ལྡི་ལི་ལ། ཟླ་བ་སྒྲོལ་མ་རང་འོང་། ཟླ་བ་སྒྲོལ་མ་གིས་ཇ་ཁབ་གང་ལ་ཡང་གཅིག་གཅིག་གཅིག་ལབ་ནི་མང་པོ་ཅིག་ད་ང་འོན་ཏེ་སྦྱངས་ནི་ར་དེ་ཏི་ཙི་བཟོ་དགོས་བསམ་སོང་། ཨ་ནི་ཁྱོད་ཚོ་གིས་བརྙན་ཐུང་གང་མང་མང་ལྟ་རོགས་བྱེད། ཕར་ཚུར་དེ་ཚོགས་པ་ཡོད་ར། ཚོགས་པ་ཁག་ལ་ཏི་ཏི་བསྐུར་རོགས་བྱེད་ར། ཚོགས་པ་ཁག་ལ་ཡང་ཁ་སང་ང་ཚོ་ངོ་ཤེས་པ་ཅིག་གིས་དེ་རྡ་རམ་ས་ནས་རེད་ཤག་ཁོ་རང་གིས་ཡང་ཤེར་བྱེད་ཀྱི་ཡོད། ཚོགས་པ་ནང་ལ་བཏང་གི་ཡོད་ལབ་ནས་ལབ་ཟེར་ར། ཨ་ནི་ཚོགས་པ་གཅིག་ལ་བཏང་ན་ཡང་ཡག་པོ་འདུག་མི་མང་པོ་ཕར་གྱི་ར། ཐུགས་རྗེ་གནང་། བེ་བི་ཆུང་གཉིས་ཤོར་བསྡད་ཤག་དེ་འདྲ་ཞོགས་པ། ཞོགས་པ། ད་ཆུ་ཚོད་11་འདྲ་བོ་རེད་ཤག་ར། ཁོ་ལས་ཀ་འགྲོ་ནས་སླེབས་ཚར་ཟེར་ར། འོ་འདི་རེད། ཨ་ནི་ཁྱེད་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ང་ཚོ་ལ་ད་ཡུ་ཊུབ་ནས་པེ་ཤ་རག་ཡ་དེ་མགྱོགས་པོ་ཡོང་ཡ་གི་ཁྱེད་ཚོ་གིས་འདི་བྱེད་རོགས་བྱེད། རྒྱབ་སྐྱོར་གང་མང་མང་བྱེད་རོགས་བྱེད་ར། ཁྱེད་ཚོ་གིས་ག་ཚོད་མང་ང་ལྟ། ཕར་ཚུར་ཤེར་བྱེད་ན་ཨ་ནི་འདམ་ཅིག་གིས་ང་ཚོ་ལ་དེ་མགྱོགས་པོ་རག་གི་རེད། ཨ་ནི་མོ་ནི་ཊའིཛ་ཆགས་ཡ་ཅིག་ཡོད་ར། ད་དངུལ་བསགས་ཡ་ཅིག་ཡོད་ར། འོ་འདི་ཡོང་གི་རེད། ཨ་ནི་ཁྱེད་ཚོ་གིས་སྐུ་མཁྱེན་གང་མང་མང་ཕར་ཚུར་བརྒྱུད་བསྐུར་གནང་རོགས་གནང་ཟེར། ང་ཚོ་བདུན་ཕྲག་གཅིག་ལ་གཟའ་སྤེན་པ་ཡང་ན་གཟའ་ཉི་མ་ལ་ཐད་གཏོང་ཡོང་གི་ཡོད། རྟག་པར་འདི་སྔོན་ལ་ཡང་གཟའ་སྤེན་པ། འོ་འདི་སྔོན་ལ་གཟའ་སྤེན་པ་ཉིན་མོ་ཐད་གཏོང་ཡོང་བ་ཡིན་པ། ཨ་ནི་འདི་ཉིན་མོ་དེ་ཡང་ཡེ་ཤེས་གྲོགས་པོ་གི་ཁ་པར་སླེབས་ཟེར་ར། ཨ་ནི་ང་ཚོ་ཆུ་ཚོད་1་ཙམ་སྐད་ཆ་བཤད་བསྡད་ར། ཨ་ནི་ཐད་གཏོང་མཚམས་བཞག་པ་ཁེལ་སོང་། སྐར་མ་10་13་11་12་མ་གཏོགས་བཏང་ཡ་རག་མ་སོང་། ཨ་ནི་གཟའ་ཉི་མ་ཉིན་གུང་ང་ཚོ་ཐད་གཏོང་སླེབས་ཡིན། འོ་དེ་འདྲ་རེད། ཨ་ནི་རྣམ་པ་ཚང་མ་ལོ་ཐུགས་རྗེ་གནང་། དེ་འདྲ་རྗེས་ལ་ད་དུང་བརྙན་ཐུང་གཞན་པ་ཅིག་བླུག་ཡ་ཡོད། ང་ཚོ་གི་དེ་ཇུས་འགྲན་བསྡུར་བྱེད་རྒྱུ་ཅིག་བླུག་ཡ་ཡོད་ར། འོ་དེ་གཅིག་བྱས། ད་གཅིག་སྐད་ཆ་གཅིག་བཤད་ཡ་དྲན་པ་བྱས། ཁ་སང་ང་དེ་གཞིས་གྲོང་10་པ་བསྟན་ས། ཀེམ་10་པ་བསྟན་ས། ཨ་ནི་ཡང་ང་ལ་མེ་སེ་ཇི་སླེབས་སོང་། ཨ་ནི་ཀེམ་10་པ་དེ་ང་ཚོ་ལ་ཁང་པ་ཐོབ་པ་དང་དེ་གཡས་གཡོན་དེ་ཚོ་བསྟན་ར། ཨ་ནི་དཔེ་ཡག་པོ་འདུག་ཁང་པ་དེ་ཚོ་ཧང་སང་ཡག་པོ་ཐོབ་ཤག་དེ་འདྲ་འགའ་ཤས་སྙིང་རྗེ་བོད་ནས་སླེབས་རྒྱུ་བྱས་ཏེ། ད་ང་ཚོ་དེ་བོད་གཞུང་ཁང་པ་རག་ཡ་ལ་ཐོ་བརྒྱབ་ནས་ལོ་བས་11་12་13་ཡན་འདྲ་འགྲོ་སོང་། ད་དུང་ཁང་པ་དེ་འདྲ་རག་མེད་ལབ་ཡི་འདུག་ར། ད་རག་མེད་པ་དེ་ཡང་ལྷོ་ཕྱོགས་ལ་མ་རེད་ཤག་ཁོ་རང་ཚོ་ས་ཆ་དེ་ཧི་མ་ཅལ་མངའ་སྡེ་ལ་ཁོ་རང་འོ་འདི་བ་ལ་འདུག་ར། ཁོ་ཚོ་ད་དུང་ཡང་རག་མེད་རེད། ཁྱོད་རང་དེ་ཐོ་བརྒྱབ་ནས་ད་ལྟ་ཞེ་དྲག་འགྲོ་ཡོད་མ་རེད། ཨ་ནི་ཁང་པ་རག་འདུག་ཨ། དཔེ་ཡག་པོ་བྱུང་ཤག་ཨེ་འདྲ་ལབ་མཁན་འདུག་ཨ་ནི་འདི་ཚང་མ་ལ་ཐུགས་རྗེ་གནང་། བརྙན་ཐུང་ཚང་མ་ལྟ་ཡིན་ས། ཀེམ་10་པ་ཁུ་སིམ་སིམ་བྱས་སྐྱིད་མདོག་ཁ་པོ་དཔེ་འདུག་ལབ་ཡི་འདུག་ར། མོ་ཊ་དང་དེ་འདྲའི་སྒྲ་ཅི་ཡང་མི་འདུག་ཨ་ལགས་སོ། ག་ཅི་ན་ན་ང་ཚོ་གཡས་གཡོན་ལ་ལམ་ཁ་ལམ་ཆེན་ཡོད་མ་ར། འོ་དེ་ཡིན་ས་རེད། ཨ་ནི་ཁུ་སིམ་སིམ་བྱས་དཔེ་སྐྱིད་མདོག་ཁ་པོ་འདུག་གཙང་མ་འདུག་ལབ་ནས་ཁོང་ཚོ་དགའ་སྣང་འདྲ་བོ་བྱེད་ཤག་ཐུགས་རྗེ་གནང་། ད་བལ་ཡུལ་དུ་བ་ལ་ད་ཁང་པ་རག་ཡ་དཔེ་དཀའ་ལས་ཁག་པོ་རེད། སྙིང་རྗེ། ངའི་ཨ་ཁུ་ཁོང་ཚོ་ད་ཡུན་རིང་པོ་དཔེ་ར། ཨ་ནི་བལ་ཡུལ་དུ་བ་ལ་ས་ཆ་ཡོད་ས་མ་རེད་ཕན་ཆད། ཨ་ནི་ཡང་ཁྱེད་རྣམ་པ་ལྷོ་ཕྱོགས་དུ་བ་ལ་ཕེབས་ན་ཡང་ཁང་པ་རག་སྲིད་པ་རེད། དེ་འདྲ་ཐོ་བརྒྱབ་ན་ད་དུང་ཡང་དེ་ལས་འཆར་དེ་མུ་མཐུད་ནས་འགྲོ་བསྡད་ཡོད་ཀྱི་རེད་བསམ་གྱི་འདུག་ར། ང་ཡང་ས་ཞིང་གསལ་བ་ད་ཧ་གོ་ཡི་མེད་ར། ཨ་ནི་དེ་སྔོན་ནས་ང་རང་སྤུན་ཀྱག་ཅིག་དེ་ཐོ་རྒྱག་གི་ཡིན་ལབ་ས། ཨ་ནི་ང་སྐད་ཆ་དྲིས་ཡིན། དེ་དུས་ད་དུང་ས་གནས་དེ་ག་རེ་ས་ཆ་ད་ག་རང་ལ་སླེབས་ན་དེ་འདྲ་ད་དུང་ཐོ་རྒྱག་ཆོག་གི་རེད་ལབ་ནས་ཁོང་ཚོ་གིས་ལབ་སོང་། འོ་དེ་འདྲ་རེད། ཨ་ནི་ཚང་མ་ཐུགས་རྗེ་གནང་། ཨ་ནི་ལྕགས་པོ་གནང་དགོས། ད་ཁོ་རང་ཐང་ཆད་ཤག་ཐང་ཆད་ཟེར་ཡིན་ཤེས། ལས་ཀ་བྱས་ནས། ཅོག་མ་ལངས་བས། ང་གཉིད་ཐུབ་གི་མ། ང་གཉིད་དེ་རིང་དངོས་གནས་ཉིན་གུང་དེ་རིང་ཉིན་གུང་གཉིད་ཡག་པོ་ཁུག་གི་འདུག་ཁ་ཅིག་ནས། ག་རེ་ཟེར་ན་དགོང་དག་ང་གཞས་འཁྲབ་གི་འགྲོ་དགོས་རེད་པས། ལྷག་དཀར་ལ། སིང་ལངས་ཡིན་པས་དེ་རིང་ལྷག་དཀར་ལ། དེ་རིང་ལྷམ་གཉིས་ཁྱེར་འགྲོ་ཡིན། ལྷམ་གཅིག་རིལ་སོང་ན་ཡང་གཅིག་བསྐོན་དགོས་ར། མི་དེ་ཚོ་ཡེ་ཤེས་ཀྱིས་མི་གཞན་པ་བི་ཌིའོ་འདི་གཞས་འཁྲབ་རྒྱུ་བརྙན་ཐུང་བླུག་གི་འདུག་ཁོ་རང་གཞས་འཁྲབ་རྒྱུ་ཅི་ཡང་བླུག་གི་མི་འདུག་ལབ་ཡི་འདུག་ད། དེ་ཁ་ཧ་མ་ར་ངས་པར་ཞིག་ཀེམ་ར་ཨ་འདྲི་བཟུང་ནས་གཞས་འཁྲབ་ཁ་ཉན་གི་མ་རེད། ད་དེ་རིང་མི་གཅིག་ལ་ཀེམ་ར་བཟུང་ལ་ར་ཁྱེད་རང་འདི་གཞས་འཁྲབ་ནས་ཁོང་ཚོ་ལ་བསྟན་ད། ཡ་ང་ཕང་གི་འདུག་ཕང་གི་ཕང་ཡ་ག་ཡ་ཁོང་ཚོ་གིས་ཨེ་འདྲ་ལབ་དེ་ད་ཡེ་ཤེས་གཞས་ཡག་པོ་འཁྲབ་ཤེས་ཀྱི་ཡོད་ས་མ་རེད་ད་ཁོ་རང་ཅི་ཡང་བསྟན་གི་མི་འདུག་ལབ་ཡི་འདུག་ཀ་བ་ཡག་ཐག་ཆོད་ཕ་གི་འདུག་ལག་པ་དེ་ཕ་གི་འདུག་ད་འགྲིག་གོ། ཕ་བ་ཙམ་གྱིས་འགྲིག་གི་མ་རེད་ད་ཡང་ཁོ་ལ་གཅིག་ཡོད་ར་གཡུག་སྟངས་འདྲ་བོ་ཅིག་བཟོ་ལྟ་རེ་ཅིག་ཨེ་འདྲའི་འདྲ་བོ་ཅིག་ཨེ་འདྲའི་འདྲ་བོ་ཅིག་ཡོད་ར། ད་དེ་རིང་ཤོར་ནང་ལ་ཁྱོད་རང་བརྙན་ཐུང་གཉིས་ཙམ་ལེན་ཤོག་ཨ། ཨ་འདྲ་བྱས་ནས་འགྲོ། སྐྲ་གཏུབ་དགོས་འདུག་ཡེ་ཤེས། སྐྲ་མགོ་རིལ་བཟོ་དང་ན་ཡག་ས་རེད། མགོ་རིལ་བཟོས་ན་ཏག་ཏག་ཡག་ས་རེད། འོ་དེ་འདྲ་རེད། ཨ་ནི་ཐུགས་རྗེ་གནང་། ད་ཡང་རིང་པོ་ཆགས་ན་ལྟ་ཡ་ལ་དེ་འདུག་དཀའ་ལས་ཁག་པོ་འདུག་ཨ། རྗེས་ལ་ང་ཚོ་དགའ་ལྡན་ལ་འགྲོ་ནས་དགའ་ལྡན་བསྟན་དགོས་ར། དགའ་ལྡན་ཡག་པོ་ཞིག་བསྟན་དགོས། ཨ་ནི་བའི་བའི། དགའ་ལྡན་ཡག་པོ་ད་རྗེས་ན་རྗེས་མ་ཨ་ནི་དེ་མིན་ཡང་ལྷོ་ཕྱོགས་ཀྱི་ག་རེ་ག་རེ་དགོས་ཅིག་སོ་སོ་ལྟ་ཉན་འདོད་པ་དེ་འདྲ་ཡོད་ན་ལབ་ཤོག་ད་ནི་ངས་ཡང་གང་ཐུབ་ཐུབ་ཀྱི་བི་ཌིའོ་བླངས་ནས་ཁྱེར་འོང་ཡོད་དེ་ནི་དྲ་ཐོག་བཞག་ཡོང་། འདི་ཡག་པོ་ལགས། ར། ལྷོ་ཕྱོགས་འགའ་ཤས་ལྷོ་ཕྱོགས་ལ་རྩ་བ་ནས་སླེབས་མེད་སྐྱོ་དེ་འདྲ་འདུག་ག་འདྲ་ཡོད་རེད་ལབ་མཁན་དེ་འདྲ་འདུག་འོ་དེ་ཚོ་ལ་ནི་ཡང་། ཁྱེད་ཚོ་འོག་ལ་མཆན་བྲིས་ད་ར་ནི་ང་ཚོ་འགྲོ་ཐུབ་ས་ཅིག་དང་ང་ཚོ་བཟོ་ཐུབ་ས་ཅིག་ཡིན་ན་བརྙན་ཐུང་བཟོས་ནས་བཏང་ཡོང་དགོས། གངས་ཀྱི་བ་བི་ལབ་ཡ་ཅིག་ཡོད་རེད་ད་ཆུ་རྐྱལ་དེ་ལ་རྩེད་མོ་རྩེ་དཔེ་མང་པོ་ཡོད་རེད། འོ་དེ་བརྙན་ཐུང་ཡོད་རེད་ང་ཚོ་དེ་ནང་ལ་ར། ཆུ་རྐྱལ་ས་གངས་ཀྱི་བ་བི་ལབ་ཡ་ཅིག་ཡོད་རེད། ཁྱེད་ཚོ་འོག་ལ་ལྟ་དང་ཁོ་ཚོ་གཞས་འཁྲབ་མཁན་ཁོ་ཚོ་དེ་ཚོགས་པ་ཅིག་ཡོད་རེད། ང་ཚོ་གཞིས་གྲོང་10པ་གི་གཞས་འཁྲབ་མཁན་ཁོ་ཚོ་འགྲོ་ནས་བརྙན་ཐུང་དཔེ་ཡག་པོ་བཟོས་ཡོད་རེད། འོ་དེ་ལ་གཟིགས་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་ཚང་མ་བདེ་མོ། སང་ཉིན་ཐུག་གོ། རྗེས་མ་ཐུག་གོ། དགོང་དག་ཐུག་གོ། འདྲ་མ་ལབ་པའི་མི་ལྷག་དཀར་ལ་ཐུག་གོ། ཁྱོད་སྨྱོན་པ་རེད་ལབ་ཡི་རེད་ད། ད་སང་དེ་མ་ཚང་མ་དེ་དེ་འདྲ་སྨྱོན་པ་རོ་ཅི་འདུག་ཁ་སང་དེ་ག་རེ་ཟེར་ཐད་གཏོང་འགྲོ་དེ་ཡེ་ཤེས་སྣང་བ་སྐྱིད་པོ་ཞུ་དུས་ལ་ཁོ་ཨེ་འདྲ་ཀྱང་ལབ་ཡི་ད་ངས་མ་ལབ་ལབ་ཡི་ཡ། འདི་མ་ཅི། ད་ཁ་ལག་བཟོ་རན་སོ། ཉིན་གུང་ཁ་ལག་བཟོ་བ་ད། ཨ་ལ་ད་དེ་ཀོ་ད་ཚང་མ་བདེ་མོ་བྱེད་ཀོ། བུ་མོ་ག་དེ་ད་ཡོང་ཡ་ཟིན་ཟེར་ད། ད་ཚང་མ་བདེ་མོ་བྱེད་ཀོ། ཆུང་ས་ད་ད། བི་བི་ཏག་ཏག་གཉིད་སད་ད་ཤག